ཨོ་ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། མ་བརྗེད་ཡུན་རིང་། ད་ང་ཚོ་ད་ལྟ་འདི་ནི་2026་གི་རིང་མའི་དྲ་ལམ་ཡིན་གྱི་ཡུ་ཊུབ་ཀྱི་དྲ་མཛོད་ནས་ཨིན་ཇིའི་སློབ་ཁྲིད་བྱེད་ཡ་དེ་འགོ་བརྩམས་ཡ་དེ་རེད། ད་ཨིན་ཇི་སློབ་ཁྲིད་མ་བྱས་པའི་སྔོན་ལ་འདི་སྔ་མ་ང་ཚོ་ནི་སློབ་ཕྲུག་ནི་ད་ང་ཚོའི་དྲ་ལམ་ནས་སློབ་སྦྱོང་གནང་བཞིན་པའི་གི་ཨ་ནི་སློབ་མ་ཚང་མ་ནས་བསམ་ཚུལ་ཅིག་བསྡུ་རུབ་བྱས་པ་བྱས། སློབ་ཚན་ག་བ་ནས་འགོ་བརྩམ་དགོས་རེད་ཟེར་ནས་བསམ་ཚུལ་ཅིག་བསྡུ་རུབ་བྱས་པ་རེད། བསམ་ཚུལ་འདི་ནང་ལ་མང་ཆེ་བས་ཀྱི་ཨ་ནི་ཨིན་ཇི་གི་རྨང་གཞི་གི་བརྡ་སྤྲོད་འདི་ནས་ཁྲིད་ཡ་འགོ་བརྩམས་ན་ཡག་པོ་འདུག་ཟེར་ནས། ད་དེ་འདྲའི་ང་ཚོ་ལ་བསམ་འཆར་ཟེར་དགོས་མ་རེད། བསམ་ཚུལ་དེ་འདྲའི་འགྲོ་བཞིན་སླེབས་པ་རེད། བྱས་ཙང་ང་ཚོས་ད་2026་གི་སློབ་ཁྲིད་འགོ་བཙུགས་ཡ་དེ་ཨིན་ཇི་གི་རྨང་གཞི་གི་བརྡ་སྤྲོད་ནས་འགོ་བརྩམས་ནས་དེ་ནས་ང་ཚོ་ག་ཚོད་ཁྲིད་ཐུབ་ཐུབ་བྱས་ནས། འོ་དེ་འགོ་བཙུགས་ཡ་བྱེད་དེ་ཡོད། ད་དེ་རིང་ང་ཚོ་བརྙན་ཐུང་འདིའི་ནང་ལ་སློབ་ཁྲིད་འགོ་བརྩམས་ཡ་དེ་མ་རེད། ཁྱེད་རང་ཚོ་ལ་ནི་སློབ་ཁྲིད་ང་ཚོ་དྲ་ལམ་ནས་སློབ་སྦྱོང་བྱ་ཡ་ཡིན་པ་ཡིན་ན། དེའི་སྔོན་ལ་ད་འཆར་ཅན་ག་རེ་འདྲ་ཞིག་དགོས་ཀྱི་ཡོད་མེད། དེ་ནི་སྔོན་གྱི་སྔོན་འགྲོའི་གི་གཏམ་འདྲ་ཞིག་ཡིན། ད་སྤྱིར་བཏང་སྔོན་འགྲོའི་གི་གཏམ་ཟེར་ན་མང་པོ་མང་པོ་ཞེ་པོ་ཅིག་ཡོད་མ་རེད། གཙོ་བོ་ངས་དེ་ནི་དེབ་ཅིག་ངོ་སྤྲོད་བྱེད་ཡ་བྱས། དེ་ནི་ཁྱེད་རང་ཚོ་ལ་ནི་སློབ་སྦྱོང་སྦྱངས་པའི་གི་སྐབས་ལ་ག་འདྲ་ཞིག་སྦྱང་དགོས་དགོས་མེད་འདི་གི་སྐོར་ལ་ནི་བསྡུས་བསྡུས་ཅིག་ཞུ་ཡ་བྱས། འདི་ཡིན་གཙོ་བོ། དེ་མ་གཏོགས་དམིགས་བསལ་གྱི་སྐད་ཆ་མང་པོ་བཤད་ཡ་ཞིག་གང་ཡང་མེད། ད་ང་ཚོ་འདི་རེད། དང་ཤོས་དེ་ལ་ཀློག་དེབ་དེ་ནམ་རྒྱུན་ང་ཚོ་སྤྱིར་བཏང་འདི་ད་འདི་ཀློག་དེབ་དེ་ལག་པ་ལ་རག་བསྡད་ཀྱི་ཀློག་དེབ་དེ་འདྲ་ཟེར་ཡིན་ས་མ་རེད། དེ་གཙོ་བོ་དེ་ད་ང་ལ་ངའི་ཀློག་དེབ་ད་འདི་དྲ་ཐོག་ནས་ངས་ད་སློབ་ཁྲིད་མ་བྱས་པའི་སྔོན་ལ་ནི་མང་པོ་ཅིག་འདི་བྱས་པ་ཡིན། ཀློག་དེབ་མང་པོ་ཅིག་ལ་ཞིབ་འཇུག་བྱས་ནས་ད་ངའི་ཀློག་དེབ་འདི་དེ་ཡག་ཤོས་འདྲ་ཅིག་ཚོར་སོང་། ཡིན་ནའི་ཀློག་དེབ་འདི་དེ་དྲ་རྒྱ་ཁག་ནས་ཉོས་བསྡད་ཡ་དང་དཔེ་དེབ་ཁང་ནས་ཉོས་བསྡད་ཡ་དེ་འདྲ་ཅིག་ཡིན་ས་མ་རེད། PDF གི་དེབ་རེད། PDF འཕྲུལ་དེབ་རེད། ཡིན་ནའི་འཕྲུལ་དེབ་དེ་ཆ་ཚང་དེ་ཁྱེད་རང་ཚོ་ལ་རག་གི་རེད། ངའི་ཡུ་ཊུབ་གི་ད་ལྟ་དེ་རིང་འདི་བརྙན་ཐུང་ཞུ་བ་འདི་གི་མཇུག་དེ་ལ་བཞག་གི་ཡིན། འོ་དེ་ནས་མར་ཕབ་ལེན་བྱས་ནས་དེ་ནས་འདི་གཞིར་བཟུང་གིས་སློབ་སྦྱོང་གནང་རོགས་ཞེས་ཞུ་ཡིན། ད་དེབ་དེ་ངོ་སྤྲོད་རོགས་ཞེས་ཞུས་པ་ཡིན་ན། དེབ་དེ་སྤྱིར་བཏང་ག་རེ་ཟེར་ན་Basic English ལབ་ཡ་དེ་རེད། ད་འདི་འདུག་Basic ཟེར་གྱི་འདུག Basic ཟེར་ན་རྨང་གཞི་ཟེར་ན་མི་འདུག་ལས་དང་པོ་ཟེར་ན་མི་འདུག་རྩ་བའི་གི་འཆར་ཅན་འདྲ་བོ་ཞིག་རེད། Basic ནི English Grammar། English Grammar ལབ་དུས་ཨིན་ཇི་གི་བརྡ་སྤྲོད་རེད་བ། ཨིན་ཇིའི་བརྡ་སྤྲོད་བྱས། For ཟེར་ན་ད་དེབ་དེ་སུའི་ཆེད་དུ་རེད་ཟེར་བ་ཡིན་ན་ESL students། ESL students ལབ་དུས་གཙོ་བོ་ESL དེ་འདུག་བ། E ཟེར་དུས་ཨིན་ཇི་གི་སྐད་ཡིག་བྱས། S དེ་second། Second ཟེར་ན་གཉིས་པ་བྱས། Language ཟེར་དུས་སྐད་ཡིག་ཨིན་ཇི་སྐད་ཡིག་གཉིས་པར་བྱས་ནས། ད་ཨིན་ཇི་སྐད་ཡིག་ལ་སློབ་སྦྱོང་གནང་མཁན་རྣམ་པའི་གི་ཆེད་དུ་ཡིན་ལབ་དུས། ད་ང་རང་ཚོ་འདི་ཏག་ཏག་ཆགས་བསྡད་ཡོད་རེད་བ། སྐད་ཡིག་གཉིས་པ་ཡིན་ན་གསུམ་པ་ཡིན་ན་གང་ལྟར་འདི་མ་སྐད་མ་ཡིན་པའི་ཐོག་ནས་ཨ་ནི་ང་ཚོ་འདི་ཨིན་ཇི་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། འདི་བྱས་ནས་ང་རང་ཚོ་ལ་འདི་དེབ་དེ་ཏག་ཏག་ཞིག་ཆགས་ཀྱི་ཡོད་རེད། ད་ཀློག་དེབ་འདི་འདི་བྱས་རེད་བ། དེ་ནས་ད་འདི་ནང་ལ་ང་ཚོས་ཀློག་དེབ་འདི་གཞི་བཟུང་བྱས་ནས་སློབ་ཁྲིད་བྱས་པ་ཡིན་ན་ང་ཚོ་ག་རེ་ག་རེ་སྦྱང་གི་རེད་ཟེར་བ་ཡིན་ན། ད་འདི་ནང་ལ་ད་ལྟ་འདི་ནང་lesson list འདུག་དང་པོ་དེ་welcome། རྩོམ་པ་པོ་གི་འདི་ཅིག་འདུག་འཚམས་འདྲི་གི་གཏམ་ཅིག་བྱས། འདིའི་མཇུག་གུ་དེ་ལ་present simple B ལབ་ཞིག་འདུག་དེ་B དེ་ནང་ལ་ད་ཨིན་ཇི་གི་ནང་ལ་ད་ཚིག་གྲུབ་བཟོ་ཡ་གི་ད་རྨང་གཞི་གི་ལས་དང་པོ་གི་ཚིག་གྲུབ་བཟོ་སྟངས་དེ་སྐོར་འདི་ཅིག་ཡོད་རེད། འོ་འདིའི་སྐོར་ལ་རེད། དེ་ནི་འདིའི་རྗེས་ལ་ཡང་there is དང་there are ཟེར་ན་འདི་གཉིས་ཡང་དཔེ་སྙིང་རྗེ་མོ་སློབ་ཚན་སྟབས་བདེ་མོ་ཞེ་པོ་ཅིག་ཡོད་རེད། འདིའི་སྐོར་ལ་བྱས། དེ་ནི་present simple positive negative question། ཨ་ནི་ད་ལྟ་བ་རྐྱང་པ། ད་ལྟ་བ་རྐྱང་པ་གི་སློབ་ཚན་གསུམ་འདུག་སློབ་ཚན་གསུམ་དེ་ག་རེ་ཟེར་ན་ཨ་ནི་སྒྲུབ་ཚིག་གི་ཚིག་གྲུབ། ད་ལྟ་བའི་རྐྱང་པའི་ཚིག་གྲུབ། དགག་ཚིག་གི་ད་ལྟ་བའི་ཚིག་གྲུབ། དེ་ནི་དེ་ག་ནང་བཞིན་གྱི་དྲི་ཚིག་གི་ད་ལྟ་བའི་ཚིག་གྲུབ་ཟེར་ནས་དེ་འདྲ་མང་པོ་ཅིག་འདུག་དེ་ནས་དེ་དང་མཉམ་དུ་present simple དེ་བེད་སྤྱོད་བཏང་ནས་ང་ཚོ་ཡང་ལན་ཡིན་དང་མིན་ཡོད་མེད་ཟེར་ནས་ལན་ཐུང་ཐུང་ག་ཅིག་ཡོད་རེད་བ། Yes or no ལབ་ཞིག་འདུག Yes and yes no question། འོ་འདི་དང་འབྲེལ་བའི་གི་སློབ་སྦྱོང་བྱེད་ཡ་ཡོད་རེད། དེ་ནས་འདིའི་མཇུག་དེ་ལ་ག་རེ་ཟེར་ན་ད་སློབ་ཚན་གསར་པ་རེད། ཡང་present continuous། Present continuous ཟེར་ན་བྱེད་བཞིན་གྱི་ད་ལྟ་བ་གི་སྐོར་ལ་སློབ་ཚན་གསུམ་འདུག་ཨ། Positive, negative དེ་ག་ནང་བཞིན་གྱི་དྲི་ཚིག་འདི་འདྲ་གི་སློབ་ཚན་གསུམ་བྱས། དེའི་རྗེས་ལ་སློབ་ཚན་འདི་ལ་present simple or present continuous། ད་ལྟ་བྱེད་བཞིན་གྱི་ད་ལྟ་བ་རེད། ད་ལྟ་བ་རྐྱང་པ་རེད་ཟེར་ནས་འདི་གཉིས་ཀྱི་དབྱེ་ཞིབ་ཁྱད་པར་འགྲོ་ཟེར་བ་འདི་རེད། འདིའི་རྗེས་ལ་ང་ཚོ་past, past simple། ད་ཡིག་འདི་ཐོག་ལ་རྩ་བའི་གི་ཚིག་གྲུབ་བཟོ་སྟངས་ཀྱི་ནང་ལ་ང་ཚོ་be ཟེར་ཡ་གི་འདི་ཅིག་སྦྱངས་ཡིན་པ། དེ་འདི་གི་འདས་པ་ཡོད་རེད། ད་ལྟ་བ་ཡོད་རེད། མ་འོངས་པ་ཡོད་རེད། ཆ་ཚང་ཡོད་རེད་བ། འདི་གི་ནང་ནས་ཨ་ནི་ད་ལྟ་བ་དེ་སྦྱངས་ཚར་བའི་རྗེས་ལ་ད་མ་འོངས་པའི་གི་སློབ་ཚན་འདི་ནང་ལ་ཡང་be གི་སྐོར་དེ་སྦྱངས། དེ་ནས་དེ་ག་ནང་བཞིན་གྱི་ད་འདས་པའི་གི་ཚིག་གྲུབ་ཡིན་ཚར་བའི་རྗེས་ལ་ང་ཚོ་ད་འདས་པ་གི་དག་ཆ་བྲི་དགོས་རེད་བ། བྱ་ཚིག་ལ། དེ་ལ་ནི་གཟུགས་འགྱུར་བའི་གི་བྱ་ཚིག་ཡོད་རེད། གཟུགས་མི་འགྱུར་བའི་བྱ་ཚིག་ཡོད་རེད། འོ་དེ་regular irregular verbs ཟེར་ནས་འདིའི་གི་སྐོར་ཅིག་བྱས། དེ་ནས་འདིའི་རྗེས་ལ་མ་འོངས་པའི་གི་ཕྲད་ཀྱི་མ་འོངས་པའི་སློབ་ཚན་འདི་ལ་ད་ང་ཚོ་ག་རེ་ཟེར་ན་སྤྱིར་བཏང་མ་འོངས་པའི་གི་འདི་ལ་ཡང་འདི་བརྗོད་པ་བཞི་ཡོད་རེད་བ། ད་ལྟ་འདི་ནང་ལ་གཙོ་བོ་འདི་འདྲ་མ་ཡིན་པ་བྱས། ང་ཚོ་མ་འོངས་པའི་གི་བརྗོད་པ་སོགས་དུ་going to བེད་སྤྱོད་བཏང་ཡ་ཞིག་དང་will བེད་སྤྱོད་བཏང་ཡ་ཞིག་གཉིས་ཡོད་རེད་བ། འོ་འདི་གཉིས་ཀྱི་ཁྱད་པར་གྱི་ཐོག་ནས་མ་འོངས་པའི་གི་བརྗོད་པ་དང་རྨང་གཞི་གི་བརྗོད་པ་ཞིག་རེད། འདི་གི་ཐོག་ནས་སྐད་ཆ་བཤད་ཡ་ཞིག་དེ་རེད། ད་འདིའི་རྗེས་ལ་དེ་ནི་དེ་མང་པོ་འདི་དེ་ཆ་ལག་གི་སློབ་ཚན་གཅིག་བྱས། འདིའི་རྗེས་ལ་ད་ཁྱེད་རང་རྨང་གཞི་གང་ལ་གང་འཚམ་ཞིག་བཏིང་ཚར་བ། ཨ་ནི་འདི་ད་ལྟ་བ་རྐྱང་པ་དེ་ཤེས་ཚར་བ་བྱས། བྱེད་བཞིན་གྱི་ད་ལྟ་བ་ཤེས་ཚར་བ་བྱས། འདས་པ་རྐྱང་པ་དེ་ཤེས་ཚར་བ་བྱས། ཨ་ནི་མ་འོངས་པའི་གི་ཕྲད་ཡང་སོགས་བཤད་པ་བྱས། མ་འོངས་པ་ཕྲད་དེ་ཡང་གང་ལ་གང་འཚམ་ཤེས་ཚར་བའི་མཇུག་དེ་ལ། དེ་ནི་ག་རེ་ཟེར་ན་ད་དེ་ལས་བརྗོད་པ་ཏོག་ཙམ་ཡར་ཕྲ་རུ་འགྲོ། བརྗོད་པ་ཏོག་ཙམ་དཀའ་ལས་ཁག་ཅིག་ག་རེ་ཟེར་ན་present perfect ཟེར་ཏེ་ཡོངས་གྲུབ་ཀྱི་ད་ལྟ་བ་ཟེར་ཏེ་འདིའི་སྐོར་ལ་ཅིག་འདུག་སློབ་ཚན་ཅིག་རེད་བ། ཨ་ནི་འདིའི་རྗེས་ལ་ཨ་ནི་ག་རེ་ཟེར་ན་present perfect or past simple། ད་past simple དཔེར་ན་ངས་ཁ་ལག་ཟ་ཡིན་ལབ་ཅིག་དང་ཡང་ད་ལྟ་བའི་གི་ནང་ལ་འདས་པ་གི་སྐོར་སྐད་ཤོད་འདི་གཉིས་ཏོག་ཙམ་མགོ་འཁྲུག་པོ་ཡོད་རེད་ཨིན་ཇི་གི་སློབ་ཚན་ནང་ལ། ཨ་ནི་འདི་གཉིས་ཀྱི་དབྱེ་ཞིབ་ཀྱི་སློབ་ཚན་འདྲ་བོ་ཅིག་འདི་འདྲ་ཅིག་རེད། ཨ་ནི་དེའི་མཇུག་གུ་དེ་ལ་སློབ་ཚན་ཆ་ཚང་དེ་ག་རེ་ཟེར་བ་ན་ད་ཕལ་ཆེར་ཆ་ཚང་ཆ་ལག་གི་སློབ་ཚན་རེད། ཆ་ལག་གི་སློབ་ཚན་དེ་ཚོ་སློབ་ཚན་སྙིང་རྗེ་མོ་ཞེ་པོ་ཡོད་རེད། ད་སློབ་ཚན་ཚང་མ་དེ་ནི་ང་ཚོ་ངོ་སྤྲོད་བྱས་ན་དེ་རིང་རྒྱུ་མཚན་ཞིག་གང་ཡང་མི་འདུག་དེ་ག་ནང་བཞིན་གྱི་དེ་ནང་ལ་ཕྲད་ཡོད་རེད། ཨ་ནི་ལན་ཐུང་ཐུང་ག་ནས་རྒྱག་དགོས་རེད། Somebody, anybody, nobody ཟེར་འདུག་འདི་འདྲའི་གི་སྐོར་ལ་ཡོད་རེད། དེ་ནི་article འདུག a, an, the འདིའི་བེད་སྤྱོད་བཏང་སྟངས་སྐོར་ལ་ཡོད་རེད། གང་ལྟར་འདི་ནང་ལ་ཆ་ལག་གི་སློབ་ཚན་སྙིང་རྗེ་མོ་རྐྱང་རྐྱང་ཡོད་རེད། འོ་འདི་གི་སློབ་ཚན་དེ་ཆ་ཚང་སྦྱངས་ཚར་བའི་རྗེས་ལ། དེ་ནི་ང་ཚོ་བརྡ་སྤྲོད་ཀྱི་ལས་གཉིས་པ་ལ་འགྲོ་བ་ཡིན་ན་ཁྱེད་རང་གྲ་སྒྲིག་འགྲོ་ཟེར་ན་མི་འདུག་ག་ལ། འོ་ད་ཅིག་སྦྱང་ཡས་ཀྱི་རྨང་གཞི་འགྲོ་ཅིག་གཏིང་ཟབ་པ་རེད། དེ་ནི་འདི་ཡ་བརྡ་སྤྲོད་ཏོག་གཏིང་ཟབ་པ་ཅིག་སྦྱངས་པ་ཡིན་ན་ཏན་ཏན་མགོ་ཚོས་ཡ་ལས་སླ་པོ་ཅིག་དང་། ཨ་ནི་ཁྱེད་རང་ལ་ཨ་ནི་འཆར་ཅན་ཅིག་ཚང་བའི་གི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོས་ད་ལོ་འདིའི་ནང་ལ་དང་པོ་དེ་ཀློག་དེབ་འདིའི་སྐོར་ལ་ཤུགས་རྒྱབ་པ་བྱས། ཀློག་དེབ་འདི་དེ་ནམ་ང་ཚོ་ཚར་སོང་བ་ཡིན་ན་འདི་ཕྱིར་ང་ཚོ་བསམ་བློ་གཉིས་པ་སྐད་ཆ་བཏང་ཡ་བསམ་བློ་གཉིས་པ་བཏང་ཡ་བྱེད་རེད་བ། བརྡ་སྤྲོད་ཀྱི་ཡ་མཐོ་རིམ་ག་འདྲ་བྱས་ནས་འགྲོ་དགོས་འདུག་འདིའི་སྐོར་ལ་བསམ་བློ་བཏང་ཡ་བྱེད། དེ་དང་མཉམ་དུ་ང་ཚོ་2026ནང་ལ་ཨ་ནི་གླེང་མོལ་གྱི་སྐོར་རེད། དེ་ག་ནང་བཞིན་གྱི་ཀློག་སྟངས་ཀྱི་སྐོར་རེད། སློབ་ཚན་མང་པོ་ཁྲིད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ང་ཚོའི་YouTube གི་དྲ་མཛོད་དེ་ལ་ད་བརྒྱུད་སྐུར་ཟེར་བ་མ་རེད་བས། ཐུགས་དཀར་ཟེར་བ་རེད་ད། Subscribe ལབ་ཀྱི་འདུག་ཟེར། འོ་འདི་བྱས་བཞག་རོགས་བྱེད། དེ་ནི་གཞན་པ་རོགས་པ་གང་མང་མང་ཅིག་ལ་བརྒྱུད་སྐུར་གནང་བ་ཡིན་ན་ཏན་ཏན་ང་ཚོ་གི་ད་འདི་ཨ་ནི་མི་མང་པོ་ཅིག་ལ་ཐུགས་ཕན་གསོས་ཡས་ཀྱི་ང་ཚོ་གཅིག་གིས་གཅིག་ལ་ཨ་ནི་གདོང་རོགས་ཡོང་གི་རེད་དྲན་གྱི་འདུག་ལགས་སོ། དེ་ནི་དེ་རང་ཡིན། ཚང་མ་བཀྲ་ཤིས་བདེ་ལེགས།